ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་ངས་རྣམ་པ་ཚོ་ལ་ད་ལྟ་སྔོན་མ་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན། ང་འདི་ལ་ད་ལྟ་ཨ་པ་ཀེ་ཧྥེ་རོ། འོ་འདི་ད་ལྟ་ཁོང་ཚོ་གི་བཟོ་བཅོས་རྒྱག་བྱས་ནས་ད་ལྟ་བུདྡྷ་སྤ། བུདྡྷ་སྤ་ལ་བཟོས་འདུག་རོ། འདི་ལ་ད་ལྟ་རྐང་པ་མ་ལེ་ཤི་བྱེད་ས་དང་རྐང་པ་བཟོ་དེ་བྱེད་ས་ཚང་མ་འདུག་རོ། ངས་ལོ་ཀེ་ཤན་འདི་དང་པོ་རྣམ་པ་ཚོ་ལ་སྟོན་དགོས་རོ། ལོ་ཀེ་ཤན་འདི་འདི་ཆགས་འགྲོ་གི་རེད། ད་ལྟ་དེ་ལ་ད་ལྟ་ཕ་ཕྱོགས་ལ་ད་ལྟ་དགའ་ལྡན་ཤར་རྩེ་ཡོད། དགའ་ལྡན་ཤར་རྩེ་འགྲོ་ས་འདུག་ཨ་ནི་དེ་ལ་རེད། བུདྡྷ་སྤ་རོ། ཨ་ནི་ངའི་རོགས་པ་གིས་ཁོ་རང་ཚོ་རྐང་པ་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ལགས་སོ། བཏང་ཡང་དང་དེ་ལ་ཁོ་རང་ཚོ་མཐུན་རྐྱེན་ཚང་མ་ཡོད། Tibetan Ayurvedic Oil Massage, Swedish Massage, Deep Tissue Massage, ཨ་ནི་Sport Massage དཔེ་ཧང་སང་ཡ་རོ། ད་མ་སཱཇ་སྤུས་ཚད་དང་ལྡན་པར་དང་ཡང་ཚད་དང་ལྡན་པ་རོ། འོ་འདི་རེད་ཤག་དེ་ང་རང་ཚོའི་བོད་ཀྱི་རྒྱལ་དར་རོ། འགྲོ་ས་དེ་དེ་ནི་ནང་ལོགས་ལ་རེད། དེ་ནི་ཚུར་སླེབས་རོ། དགའ་ལྡན་ཤར་རྩེ་འགྲོ་ས་དེ་རེད། ལགས་སོ། ངས་རྣམ་པ་ཚོ་ལ་སྟོན་དགོས་རོ། ནང་ལོགས་ལ་འཛུལ་བ་དང་དེ་འདྲས་བྱས། ཨེག་སེ། ནང་ལོགས་ལ་འཛུལ་བ་དང་དེ་ལ་བསྡད་ས་བྱས་རོ། དེ་གི་ནང་ལོགས་ལ་ཁོ་རང་ཚོ་གི་ད་ལྟ་གོང་དེ་ཚོ་རིན་པོ་འགྲོ་སོང་ཟིན་ངེ། Tibetan Ayurvedic Oil Massage་1500་རོ། Back Massage ལ་སྒོར་མོ་600་རོ། Foot Massage ལ་600་དང་1200། Half Foot Massage ལ་600། རྐང་པ་དཔེ་ཡག་པོ་བཏང་གི་རེད་ལགས་ས། དེ་ང་དེ་རིང་ཊ་རའི་ཅིག་བྱེད་དགོས་བསམ་སོང་རོ། རྣམ་པ་ཚོ་མཇུག་མ་ཡང་ཁ་པར་ནས་ཡང་འབྲེལ་བ་བྱས་ཡིན་ན་ཁོ་རང་ཚོ་དེ་ཁ་པར་ཨང་གྲངས་ཚང་མ་དེ་བཞག་བཞག་རོ། དེ་ལ་རྣམ་པ་ཚོ་དངོས་ནས་ཁོ་རང་ཁ་པར་བཏང་ནས་སྟོང་པ་ཡིན་ན་སྐད་ཆ་དྲི་རོགས་བྱེད་རོ། འདི་དེ་ལ་ད་ལྟ་Foot Massage གི་རི་ཕི་ལེག་སི་ལོ་ཇི་ཆགས་བསྡད་དོ། རྐང་པ་དེ་ཚང་མ་འབྲེལ་བ་འདུག་ད་ང་ཚོ་གི་ཀླད་པ་བྱས། སའིཌ་ནེག་བྱས། སི་ནས་བྱས། མིག་དང་ཚང་མ་རྐང་པ་དེ་ཡང་འདི་འབྲེལ་བ་ཤུགས་ཆེན་པོ་འདུག་འདི་བཏང་ས་དེ་དེ་ལ་ད་ཕུཊ་མ་སཱཇ་བཏང་ས་འདུག་དེ་ལ་རྐང་པ་མར་བརྐྱངས་རོགས། ཨ་ནི་ཁོང་ཚོ་གི་སྣུམ་བྱུག་རོགས། སོབ་སོབ་བྱས་ནས། ངས་ད་དུང་ཁོ་རང་ཚོ་འདི་གི་ནང་ལོགས་ལ་ཨ་ནི་ཡང་བོ་ཌི་ཕུལ་མ་སཱཇ་བྱས་ན་འདི་གི་ནང་ལོགས་ལ་ཡོད་རེད་རོ། རྣམ་པ་ཚོ་ད་ལྟ་ཁོ་རང་ཚོ་རུམ་ནང་ལོགས་དེ་སྟོན་དགོས་རོ། ཨོ་ཁེ། ད་ངས་ཁོ་རང་ཚོ་གི་ད་ལྟ་རུམ་ནང་ལོགས་དེ་གཅིག་དེ་འདི་རེད་ཤག་རོ། འདི་གཉིས་འདུག་འོ་འདི་རུམ་འདི་གཅིག་དེ་བྱས་གཅིག་དེ་རེད་རོ། གཙང་མ་འདུག་རུམ་འདི་ནང་ལོགས་ལ་འདུག་ཨ་ནི་རུམ་གཅིག་འདི་འདི་ཆགས་འགྲོ་འདུག་ར། འདི་ལ་ཕུལ་བོ་ཌི་མ་སཱཇ་བཏང་ས་ར། འོ་འདི་རེད་ཤག་ཨ་ནི་འདི་ལ་ད་ལྟ་མ་སཱཇ་བཏང་ས་རེད། དངོས་གནས་ཧང་སང་ཡིན་འདུག་ད་བསྡད་ས་འདི་ཚོ་སྐྱིད་པོ་བྱས་ལྷོད་ལྷོད་བྱས་ནས། ལགས་སོ། འདུག་ང་ཚོ་ད་ལྟ་དང་པོ་ཕུཊ་མ་སཱཇ་དེ་བཏང་དགོས་བསམ་སོང་རོ། ཡག་པོ་འདུག་ད་རོ། ཨོ་ཁེ། ད་དང་པོ་ང་ད་ཕུཊ་མ་སཱཇ་རོ། རྐང་པ་གི་མ་སཱཇ་ཅིག་བྱེད་དགོས་བསམ་སོང་རོ། ད་འདི་ཡང་ངས་ག་འདྲ་འདུག་ལྟ་འོ་རོ། ཡང་རྣམ་པ་ཚོ་ཡང་ལོ་ཆེན་པོ་ཡང་སོ་སོ་གི་རྒན་གོག་རྐང་པ་དང་པུས་མོ་ནད་པ་དེ་འདྲ་ཡོད་པ་ཡིན་ན་འདི་ལ་དངོས་གནས་ཕན་ཐོགས་ས་རེད་རོ། ད་ད་ལྟ་བྱེད་ནི་མ་ཤེས་ཧ་གོ་མ་རེད། ད་རྣམ་པ་ཚོ་བྱེད་འོ་རོ་དང་པོ། ཨོ་ཁེ། ཨོ་ཁེ། ད་དེ་འདི་འདི་ཡིན་པ། ད་ལྟ་བ་རོ་ག་འདྲ་བྱེད་འདོད་ག་འདྲ་བྱ་ཡ་རེད་རྐང་པ། ཨ་ནི་ཁོང་ཚོ་ཡི་ད་ལྟ་དེ་མ་སཱཇ་སྣུམ་བྱུག་ར། སྣུམ་བྱུག་ཨ་ནི་ཡག་པོ་བྱེད་ནི་ར། ཨོ་ཁེ། འདི་ཨ་མ་རི་ལེག་སི་བྱེད་དེ་ད་རྐང་པ་བརྐྱངས་ར། ལྷོད་ལྷོད་བྱེད་ནི། འདི་ད་ལྟ་ཁོ་རང་ཚོ་གི་སྤ་འདི་མིང་ལ་བུདྡྷ་སྤ་ཆགས་འགྲོ་གི་འདུག་ར། ད་ངས་ལྟ་བ་རྣམ་པ་ཚོ་ཕེབས་ནས་ཕེབས་རིན་ཆོག་ག་རེད་འདུག་མི་འདུག་ར། རི་བིའུ་དེ་ལ་སྤྲོ་ར། དེ་ཡང་པྲོ་པར་མ་སཱཇ་རང་ཅིག་གི་པྲོ་ཕེ་ཤ་ནལ་རང་ཆགས་འགྲོ་གི་ར། འོ་འདི་རེད། ལགས་སོ། अच्छा, ये लाइट से ये होता है? हाँ, हो जाए। वाइब्रेट होता है? हो जाए। अच्छा, ये क्या है? ये सॉल्ट है। अच्छा, सॉल्ट। ཨོ་དེ་ད་དེ། ཁོ་ཚོ་འདི་ནང་ལོགས་ལ་ཡི་ཟི་དང་ཚྭ་ཚྭ་འདྲ་བོ་ཞིག་བླུགས་སོང་། ཨོ་ད་དེ་ལྷོད་ལྷོད་བྱས་ནི་རེད་ད། རྐང་པ་རྐང་པ་རྐང་པ་སྤོག་ར་རྐང་པ་འདྲ་བོ་དེ་ཁོ་ཚོའི་རྐང་པ་སྙིང་རྗེ་མོ་བཟོས་ལ་ཡི་ད། ནང་ལ་འབོ་སོ་ལི་དོ་དེ། ཁ་སང་གཅིག་ག་ལ་ང་བཱས་ནང་སླེབས་ར། རྐང་པ་དེ་ཚོ་ཏིས་སྐྲངས་བསྡད་ཤག་འདི་ཁོ་ར་ཁོ་ར་ཚ་བོ་ཆགས་ཀྱི་འདུག་བའི་བ་ནི། ཝའོ། འདི་ལ་ཅ་ལག་ཚང་མ་ཁོང་ཚོ་བསྡད་ཤག་དོ་དེ། ད་དེ་ནས་ག་ལེ་ག་ལེ་བྱེད་ཀྱི་རེད་ད་རྣམ་པ་ཚོ། འོ་ཡང་ཀྱེ་རྐང་པ་ཚ་བོ་ཚ་བོ་བྱས་སྐྱིད་པ་ལ། ཁྱོད་འདི་ད། ཏིས་ཝ་ནི་བིར་སི་བིར་སི་བིར་སི་བྱེད་ཀྱི་ད། ད་ད་ལྟ་ང་ཁོ་རྐང་པ་མ་སཱཇ་བཏང་ངས། བུ་མོ་འདི་གདོང་པ་དང་མ་སྟོན་ལབ་སོང་སྙིང་རྗེ། ཨ་ནི་འོ་འདི་ཡང་སོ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 ་མི་སྒེར་སོ་སོ་སོ་འདི་ཡོད་རོ། སྟོན་མ་སྟོན་ལབ་ཡ་འདི་སྙིང་རྗེ། ཁ་ཤས་ཡང་ཀེམ་ར་ནང་ལ་དོན་སྙིང་གྲུང་མི་འདུག་འདི་ལ་དུ་ངས་སྔོན་ནས་སྐད་ཆ་དྲིས་ཡོད། ང་པར་རྒྱག་གི་ཡོད་ད། ཁྱོད་རང་འདིའི་ནང་ལོགས་ལ་ཐོན་ན་འགྲིག་གི་རེད་འགྲིག་གི་མ་རེད་ལབ་ནས་སྐད་ཆ་དྲིས། འདི་ངས་གལ་ཆེན་པོ་མཐོང་འདུག་ཨ། ཁ་ཤས་སྙིང་རྗེ། དོན་གྱི་མི་འདུག་འོ་དེ་ཚོ་ལ་ཡང་རྐང་བཙུགས་ནས་སྟོན་ཡ་འགྲོ། དེ་ནི་ང་ལུགས་སྲོལ་མེད་ར། ར་དོན་གྱི་མེད་ལབ་ན་སོ་སོ་མི་སོ་སོ་སྒེར་སོ་སོ་འདི་ར་རང་དབང་ར། དོན་གྱི་མེད་ལབ་ན་ཨུ་ཚུགས་རྒྱབ་སྟོན་དེ་ནི་ཡང་ཆོས་མི་འདུག་ཨ་དེ་རེད། मेरा वाला बहुत वो कड़क है नीचे वाला। मैंने ऐसा ज़्यादा नहीं करता हूँ ना। अच्छा। आपको मेहनत ज़्यादा लगेगा। इसमें तो आपका ना पेडिक्योर करेगा तो अच्छा है। अच्छा, पेडिक्योर। ཨོ་ཁེ། ད་དེ་ཁོང་ཚོ་གི་རྐང་པ་མ་སཱཇ་བཏང་དེ་ད་དཔེ་ཡག་པོ་བཏང་ཐུབ་ནས། ཨོ་འདི་རྩ་ལ་ཕན་ཐོགས་ལ། གཟུགས་པོ་ནང་ལོགས་ལ་རྐང་པ་ལ་ཀླད་པ་བྱས། ཨ་ནི་གཅིག་གི་རྩ་མང་པོ་ཅིག་མཐུད་བསྡད་ཡོད་ར། དེ་ཚོ་རྩ་བཤང་ཡ་ལ་ཕན་ཐོགས་ལ། ཡག་པོ་བཏང་གི་འདུག་མོ་སྙིང་རྗེ། རྐང་པ་ལྷོད་ལྷོད་བྱས་ནས་ར། བྲེལ་བ་མེད་པ་ཐོག་ནས། ཡག་པོ་བཏང་ཡོད་དུས་ད་ལྟ་རྐང་པ་འདི་གཅིག་པོ་བཏང་ར། དེ་རྗེས་ནས་འདི་བཏང་ཡ་རེད་ད། ཨོ་ཁེ། ད་ཚར་སོང་ར། ཨ་མ་རྐང་པ་ཡང་ཐེངས་ཆགས་སོང་ད་གི། སོ་སོ་ཅིག་རྐང་པ་མེད་པ་འདྲ་བོ་ཆགས་སོང་ད། ཡང་ཐེངས་དཔེ་སྐྱིད་པོ་ཆགས་སོང་ར། རྣམ་པ་ཚོ་ཕེབས་ནས་འགྲིག་ཤག་ཕེབས་རིན་ཆོག་ག་འདུག་ར། ཨ་ནི་སོབ་སོབ་རེད་ཤག་སྐྱིད་པོ། ཏིས་ང་གཉིད་ཤོར་རོ་འགྲོ་བྱས་བཞག་ང་ནི། ཡིན་ནའི་སྐྱིད་པོ་འདུག་ར། རྣམ་པ་ཚོ་ཕེབས་དང་ར། ང་ཚོ་ད་ལྟ་བུདྡྷ་སི་པ་ལ་རེད། ཨོ་ཁེ། ཡ་ད་རྐང་ཆུ་ད་གྱོན་འོང་ར། ཨོ་ཁེ། ད་ད་ལྟ་བེག་མ་སཱཇ་དེ་སྟོན་དགོས་ལ་ས། འོ་དེ་འདྲ་རེད། བེག་མ་སཱཇ་ལས་ཕྱིན། इसको बैक मसाज है ना पीछे। अच्छा। ད་འདི་ཡག་པོ་བྱེད་ཀྱི་འདུག་ད་འདི་ང་བྱེད་དགོས་འདུག་ད་ལྟ་འདི་བྱེད། मैं अभी बैक मसाज करेंगा मैं। आप करेंगा? हाँ, वो back massage specialist རེད་ད། འོ་འདི་བྱེད་ནི། བེག་མ་སཱཇ་གཅིག་པོ་མ་རེད་ད། སྤྱིར་བཏང་མ་སཱཇ་ཚང་མ་བཏང་གི་འདུག་མོ་ཡོད་ར། ཨ་ནི་འོ་འདི་རྣམ་པ་ཚོ་ངེད་ཀྱི་ད་ལྟ་ནེག་སི་ཀྱི་བརྙན་ཐུང་ནང་ལོགས་ལ་སྟོན་དགོས་ར། བེག་མ་སཱཇ་གཅིག་པོ་བྱེད། སྐེད་པ་དེ་གཅིག་པོ་བྱེད་དགོས་བསམ་ས། ག་ཅི་ལབ་ན་ཡང་ང་བརྙན་ཐུང་ངན་འདྲ་མང་པོ་བཟོས་དུས་སྐབས་སུ་ལ་ཡང་ག་རེ་ལེབ་ཊོབ་ལ་ཨེ་ཌིཊ་བྱས་ནས་ཡར་ལྟོས། སྐེད་པ་དེ་ཨེ་ཌིཊ་བྱས་ནས་ཁ་ཐུག་མང་པོ་བསྡད་ཡོད་ར། མཚམས་མཚམས་མཇིང་པ་ཡོད་ཡོད་ན་གི་འདུག་ར། དེ་ད་ལྟ་ཨ་ནི་བྱེད་དགོས་ར། བེག་མ་སཱཇ་ཅིག་བཏང་དགོས། ཨོ་ཁེ། ད་ཚར་སོང་ར། ཨ་མ་གི་ཡ་ཡ་ཡག་པོ་བཏང་ཟིག་གི། དངོས་གནས་ལ་ཡིན་ད། ཡང་རྫུན་མ་དེ་འདྲ་ལ་ཡིན་མི་ད། འདི་བི་ཌིའོ་འདི་པེཌ་པྲོ་མོ་ཤན་དེ་འདྲ་གང་ཡང་མ་རེད་ར། ང་ཁ་སང་ནས་རྒྱབ་དེ་ཚོ་དཔེ་ན་དེ་ཤ། ཨ་ནི་ཡང་ཡག་པོ་བཏང་སོང་ར། ཕུལ་སི་སང་འགྲོ་ཆགས། རྐང་པ་ཡི་དེ་སི་སང་ཆགས་སོང་། རྒྱབ་ཡི་དེ་སི་སང་ཆགས་སོང་། ཡག་པོ་འདུག་རྣམ་པ་ཚོ་མཇུག་མ་ངས་རི་ཀོ་མེན་ཌི་རང་བྱེད་ཀྱི་ཡོད་ར། ད་ལྟ་བུ་དྷ་སི་པ་ར། དགའ་ལྡན་ཤར་རྩེ་གི་འགྲམ་ཁོ་ར་ཡོད་རེད་ར། ཨ་ནི་དམིགས་བསལ་གྱི་ང་ཚོ་རྐང་པ་བྱས་ཡིན་ན་ལོ་རྒན་གོག་དང་དེ་ཚོ་ལ་ཕན་ཡག་པོ་ཐོགས་ས་རེད་ར། ཨ་ནི་གཟུགས་པོ་ད་ཡིན་པ་ར། ལགས་སོ། ཨ་ནི་དུག་ལོག་བརྗེ་ར། ཨ་ནི་ཨ་ཅག་ཕི་ཅི་ལས་སོ་ཁྱུག་ཞིག་གི་ཤེའུ་ར་མོ་མཉམ་དུ་ལ། ལགས་སོ། ཁོང་ཚོ་ལ་ད་ལྟ་གཟུགས་པོ་བཀྲུ་ཡས་ད་འདུག་ད་ར། ཡིན་ནའི་ལས་ང་གཟུགས་པོ་ད་ལྟ་ང་ར་བ་རུམ་ར་ད་ས་གཟུགས་པོ་བཀྲུ་བྱའོ་བསམས་ར། གཟུགས་པོ་ཆེ་ད་ཚང་མ་ཆེ་ཨ་ར་གི་རི་ལེགས་ཆགས་གི། འདི་ཀྱི་མ་དེ་ང་དེ་ལ་དོ། འདི་ས་ཡི་ལ་ང་མ་སལ་འདི་མ་སལ་ལ་ནི་རྩ་ཡིན་ན་ཅིག་རྡོག་རྡོག་འགྲོ་བྱོས་སར། འདི་ཞུ་ན་སོ་དེ་ནེམ་རོ་ཞུ་ན་སོ། ཡིན་ན་ལ་ཡག་པོ་བྱུང་སོང་། ཨ་མ་གི་ལེགས་ཆགས་སོང་ཅི་སོང་། ཙུ་ཨ། ཨོ་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལེ་དེ་ནི་ཨ་ཅག་ད་ལྟ་འདི་འགོ་བཙུགས་ནས་ད་ལྟ་ག་ཚོད་ཙམ་འགྲོ་གི་རེད་ད་ལྟ། ད་ལྟ་ད་རིང་ཏ་རིག་ཚེས་པ་29ཟེར་ལ་དུས་ཙམ་པ། ད་སང་ཉིན་གྱི་ཟླ་བ་གཅིག་ཏག་ཏག་འགྲོ་འདུག་ཨོ་ད་ང་རྟེན་འབྲེལ་བཟང་པོ་ཆགས་དང་། ཟླ་བ་གཅིག་ལགས་སོ། ཨ་ནི་ད་ལྟ་དེ་ད་ལྟ་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ལྟ་གི་ཡིན་ན་སྔོན་མ་ང་ཚོ་དེ་ལ་ད་ལྟ་ཀེ་ཧྥེ་ཆུང་ཆུང་ཅིག་ཡོད་རོ། ཨ་ནི་འདི་ད་ལྟ་སི་པ་འདི་ད་འགྱུར་བ་བཏང་རོ། རེད། འགྱུར་བ་བཏང་རེད། འདི་ད་ལྟའི་ཆ་ལ་ཨ་ནི་ག་ཅིག་འགྱུར་བ་བཏང་ཡིན་ད། དེ་ད་དེ་སྔོན་ལ་ཡག་པོ་ད། དེ་ཀེ་ཧྥེ་དེ་ཡག་པོ་ད་ཡག་པོ་འགྲོ་གི་འདུག་ར། དེ་ཏིག་ཙི་སི་ཊིང་དེ་རྒྱ་ཆུང་ཆུང་འདྲ་པོ་བྱེད་དུས། རེད་རེད། མི་མང་པོ་ཞིག་མ་ཤོང་བ་བྱེད་རོ། འོ་དེ་བྱེད་དུས་ད་དེ་ཆེ་རུ་བཏང་ཡས་རབ་ཅིག་བསམ་སོང་། དེ་དུས་ད་ཆེ་རུ་བཏང་ཡས་དེ་ཡང་དེ་ཆོག་མཆན་དང་དེ་ཚོ་མ་རག་བྱས་ཆེ་རུ་བཏང་ཡས་བྱུང་མ་སོང་། དེ་ང་རང་བསམ་བློ་བཏང་ནས་དེ་ད་སི་པ་འདྲ་པོ་ཅིག་བཟོས་པ་ཡིན་ན་ཡང་དེ་མ་སཱ་ཇི་བཏང་ས་འདྲ་པོ་བཟོས་ན། དེ་ཚེ་ནང་ལོགས་ལ་ཡ་རུམ་དེ་འདྲ་ཡང་ཆུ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 ང་དེ་འདྲ་གསུམ་ཙམ་ཡོད་རེད་བ། འདི་ཏག་ཏག་ར་ཅིག་རེད་ཤག་བསམ། ཨ་ནི་ད་ག་རང་འགྱུར་བ་བཏང་རེད། ལགས་སོ། ང་ད་ལྟ་དེ་སྤྱིར་བཏང་ང་རྐང་པ་བྱས་ཡིན་པ། རྐང་པ་བྱས་བེག་མ་སཱ་ཇི་བཏང་ཡིན་རོ། དངོས་གནས་དཔེ་ཡག་པོ་འདུག་ད་ལས་བྱེད་ད་ཚང་མ། ད་ངེད་ཀྱིས་འདི་ལབ་ཀྱི་མེད། ད་ཡང་ཅིག་ཡག་པོ་མེད་པ་ལ་ཡག་པོ་ཡོད་དེ་འདྲ་གས་ལབ་ཀྱི་མེད། ང་རང་རང་གི་ཉམས་མྱོང་འདི་སྤྱིར་བཏང་ངས་བརྙན་ཐུང་བཟོས་ཡིན་རོ། དཔེ་ཡག་པོ་འདུག་ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་གི་ལྟད་མོ་ལྟ་མཁན་ད་འདི་ཚོ་ལ་ཅིག་ཞུ་ཡ་ཡོད་ན། ཨ་ནི་ད་ང་ཚོའི་འདི་ལ་ད་ལྟ་ལས་ཀ་བྱེད་མཁན་ད་ལྟ་འགོ་བཙུགས་དུས་བུ་མོ་གསུམ་ཡོད། གསུམ་ཆ་ལོ་ད་ལྟ་པྲོ་ཕེ་ཤ་ནལ་རང་ཡིན་ར། ཁོང་ཚོ་ད་མ་སཱ་ཇི་བཏང་ཡས་སྒང་ལ་ཡ་ད་ཡག་པོ་ཡོད། ཨ་ནི་ད་ཚང་མ་ལོ་ལ་ཞུ་ཡས་ལ་དེ་ང་ཚོ་གི་ད་ཚོང་ལ་ཡ་རྒྱབ་སྐྱོར་དང་ཨ་ནི་ཁྱེད་རང་ཚོ་ང་ཚོ་གི་མ་སཱ་ཇི་བཏང་རྒྱུ་དེ་ཨ་ནི་ག་ལབ་རེད། འདོད་པ་ཁེངས་པའི་ད་རེ་བ་ཡོད། མ་འོངས་པ་ལ་གང་མང་མང་ཕེབས་རོགས་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ངས་རྣམ་པ་ཚོ་ལ་བསྐྱར་དུ་ད་ལྟ་ཁོ་རང་ཚོ་ད་ལྟ་ཕྱི་ལོགས་ཀྱི་ད་ལྟ་ཅིག་ཡོད་རེད་བ། ག་པར་ཆགས་ཡོད་མེད་འདི་ངས་ཅིག་བསྟན་འོང་རོགས། འདི་ད་ལྟ་དགའ་ལྡན་ཤར་རྩེ་འདུག་ང་ཚོ་ཞོགས་ཇ་ཟ་ས་ཅིག་ཡོད། དགའ་ལྡན་ཤར་རྩེ་རེ་སི་ཊོ་རེན་ཡོད། ཨོ་འདི་ལ་ཡོད་རེད་རོགས། ཨ་ནི་ལྷམ་གོག་ཕུད། ནང་ལོགས་ལ་བྱས་ཡོད་རེད། བུ་དྷ་སི་པ་རོ། འོ་འདི་རེད། རྣམ་པ་ཚོ་ཨ་ནི་ཁོ་རང་ཚོ་ལ་མཐུན་རྐྱེན་འདི་ག་རེ་ག་རེ་ཡོད་མེད་ཆ་ཚང་ཅིག་དེ་སྦྱར་བཞག་ཡོད་རེད་རོ། རྣམ་པ་ཚོ་རྒྱབ་སྐྱོར་གྱི་རྣམ་པའི་ཆེད་དུ་ཕེབས་རོགས་བྱེད། ང་རང་ཚོ་བོད་པ་རང་གི་རེད། ཨ་ཅག་དངོས་གནས་དཀའ་ལས་ག་ལ་བར་ད་ཅིག་གི་ནམ་ཞག་རྒྱུན་དུ་ཨ་ནི་དཀའ་ལས་རྒྱག་ཐུབ་མཁན་ཅིག་ཨ་ཅག་ཆགས་འགྲོ་གི་རེད་རོ། ཨ་ནི་ཅིག་འདི་ལ་ང་རང་ཚོ་གི་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་ད་རོ་རང་ཚོ་ཕར་ཚུར་ཚང་མ་ཡར་བཀྱགས་ནས་འགྲོ་ཡ་མ་རེད། འོ་འདི་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་དགའ་པོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད་རོ། རོ། ཨ་ནི་ད་རིང་གི་བརྙན་ཐུང་འདི་ངས་ད་ག་རང་མཚམས་བཞག་གོ་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་པོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཚང་མ་ལ།